Happy birthday to you. Happy birthday to you. Happy birthday, dear. Happy birthday to you. Today's your special day. And we're here to say, may all your dreams come true. དེ་འདྲ་རེའུ་དང་first birthday party ཡོད་མ་རེད། ཡ་ཡ། ཡོད་ར། ད་རིང་གཉིས་པ་ལ་འདུག་ཨ། ཡོད་ད་ཡོད་ད། སྐྱིད་པོ་བྱུང་སོང་། ཨ་མ། ཁྱོད་རང་རང་གི་birthday party ག་དུས་སྐད་བཏང་ཡིན། དེ་next year. Next year ག་དུས། Same place. Next year, same place, same date, same time. ཁྱོད་ག་ཅིན་དྲི་བ་ལས་ལན་རྒྱག་ཡོད། ཁྱོད་ག་དུས་སྐད་བཏང་ཡིན། ང་ད་ལོ་གཅིག་བྱས་ལ། ལོ་གཅིག་བྱས་ལ་མ་མཉམ་དུ་ལས། ད་བཀྲ་ཤིས་ལབ། ང་ག་རེ་ལབ་དགོས་ད། ལབ་ཚར་སོང་ཚང་མ། ཚོར་བ་ག་འདྲ་འདུག་feeling། ད་ཚོར་བ། ཨ་ཕ་ག་ཅི་feeling ཅིག་ལབ་ད། ད་ཚོར་བ་དེ་དངངས་སྐྲག་རེད་ཤག་ལབ་ཅིག་བུ་མོ་ལོ་2་ཆགས་ད་འཕག་འཚག་ཚར་ཚར་འདུག་རེད་མ། དངངས་སྐྲག་དེ་དངངས་སྐྲག་ག་རེ་བྱེད་འདུག་མོ་འཕག་འཚག་རྒྱག་མང་འདུག་ར་གཏོར་བཤིག་བཏང་ཡ་མང་འདུག་མ་རེད། གོ་གོ་གོ། སྐྱིད་པོ་མི་འདུག་དྲང་པོ་བཤད་ད། སྐྱིད་པོ་འདུག་ད། སྤུ་གུ་ཡོད་ཤོས་དང་མེད་ཤོས་གཉིས་ག་རེ་ཁྱད་པར་འདུག་ཨ་མི་ཁྱད་པར་ད་ཡོད་ཤག་ར་ས། སྤུ་གུ་ཡོད་རྒྱུ་དང་མེད་རྒྱུ། སྤུ་གུ་མེད་དུས་འོ་དུ་རང་དབང་ཡོད་རེད། སྤུ་གུ་ཡོད་དུས་འོ་དུ་འགན་ཡོད་རེད། ཡིན་ན་ཡང་། ཚོར་བ་སེམས་གཏིང་ལ་ག་མང་ང་དེ་ག་རེ་འདུག་ག་རེ་འདུག་སྤུ་གུ་མེད་ན་ཡ་སྐབས་ལ་སྐྱིད་པ་འདུག་གི་ཡོད་དུས་ག་ནས་སྐྱིད་པ་འདུག་སྤུ་གུ་ཡོད་དུས་སྐྱིད་པ་འདུག་འདུག་ཨེ། ཡ། དྲང་པོ་བཤད་ན་ཡ་སྤུ་གུ་ཡོད་དུས་སྐྱིད་པ་འདུག་ཨ་ལེ། ཨ་མི་སྤུ་གུ་ཡོད་ནས་སོ་སོ་རང་དབང་ཡ་ཡོད་ར་སོ། ཨ་ལེ། Good, good, good. ཡ་དེ་བྱས་གཉིས་ཆ་སྤུ་གུ་ཡོད་དུས་འོ་དུས་གཉིས་ཆ་བྱེད་འདུག་ད་སོ་སོ་རང་དབང་ག་ཅིག་སོ་སོ་དུས་ཚོད་མི་འདུག་སྤུ་གུ་ཡོད་དུས་སྤུ་གུ་མཉམ་དུ་དུས་ཚོད་སྐྱེལ་ཡོད་ར། རེད། ཨ་ནི་སྤུ་གུ་མེད་ཅོག་གི་ཕོ་གསར་དེ་འདྲ་བསྡད་དེ་གི་འདི་ཚོ་ལ་ག་རེ་ལབ་ཡ་ཡོད། ཁོང་ཚོ་ལ་ཁོང་ཚོ་ག་རེ་ལབ་ཡོད་ན། སྐྱིད་པོ་བཏང་ད་ལྟ་སྤུ་གུ་མ་སླེབས་བར་དུ་ར། སྤུ་གུ་སླེབས་ཚར་ན་འགན་ཆེན་པོ་ཞིག་ཡོད་ར། སྐྱིད་པོ་བཏང་ཡ་ཡོད་རེད། སྐྱིད་པོ་ཁག་ཁག་རེད། སྐྱེས་ཚར་ན་ཡ། མ་རེད་ད་ཁོང་ཚོ་ལ་སྤུ་གུ་བཟོ་ན་ཡག་པོ་འདུག་མ་བཟོ་ན་ཡག་ག་འདུག་ལབ་ཡ་ Of course སྤུ་གུ་བཟོས་ན་ཡག་ཡོད་ཤག་ར། Okay, good, good. ཨོ་ཡ། འགན་གསར་པ་སླེབས་ཀྱི་རེད། རེད་རེད། Okay. Yeah. ཨ་ནི། ཁྱོད་གཉིས་གཉིས་དང་པོ་ཐུག་ནས་ད་ལྟ་བར་དུ་ལ་ད་འགྱུར་བ་མང་པོ་ཞིག་འགྲོ་ཡོད་ར། ད་ལྟ་སྤུ་གུ་ལོ་2་ཆགས་དུས་ག་ནས་ཚོར་བ་ག་འདྲས་འདྲ་བོ་འདུག་ཚོར་བ་དཔེ་ད་ཚོར་བ་སྐྱིད་པོ་མི་འདུག་དཀའ་ལས་མི་འདུག་མཉམ་དུ་མཉམ་དུ། དཀའ་ལས་ད་ཡོད་ར། ལའིཕ་ཁོ་རང་དཀའ་ལས་རེད། ཁྱོད་མགྲོན་ཁང་ལ་ར། སྣང་བ་ག་རེ་བྱས་འགྲོ་སོང་དང་པོ་དེ་ལ་ད། མགྲོན་ཁང་སྣང་བ་ག་རེ་བྱས་འགྲོ་སོང་། སྣང་བ་འགྲོ་བའི་རི་ཟན། ཡ། ཚང་མ་ལ་འགྲོ་སྣང་བ་ཡ། ཚང་མ་ལ་འགྲོ་མ་རེད། རྣམ་པ་གཅིག་པོ་མ་རེད་ཡ། བྱེད་སྟངས་དང་། ཚང་མ་སློབ་གྲྭ་གོ་ནས་ར་དེ་དུས་ད། རེད། ཡ་དེ་དུས་གོ་དུས་ང་ལ་ཞུ་ཡག་པོ་ཞིག་ར། ཨ་རང་རེད། Good. རྣམ་པ་ཚོ་གི་བཀྲ་ཤིས་དང་སྒྲོལ་དཀར་གི་full story ཧ་གོ་སྙིང་བྲོ་གི་འདུག་ན་ར། ཨ་ནི་ཀོ་མེན་བུལ་བྲིས་ཤོག་ར། ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་སི་ཊོ་རི་ཏེས་ཏེས་ཏེས་བླུག་དགོས་མ་རེད་ར། ཡ། བླུག་ར་ཡ་ཡ།